བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་9དང་ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་21། རེས་གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ཁ་སང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ཟླ་བ་འདིའི་ཚེས་13ཉིན་བོད་མདོ་སྨད་མཛོད་དགེ་རྫོང་སྟག་ཚང་ཐ་བ་ནས་ཡིན་པའི་ལོ་30ཅན་གྱི་རྒྱལ་གཅེས་པ་དཀོན་མཆོག་དབང་མོ་ལགས་དང་། ཡང་ཚེས་16ཉིན་བོད་མདོ་སྨད་རྔ་བ་རྫོང་ཀིརྟི་དགོན་པའི་གྲྭ་པ་བློ་བཟང་ཐོགས་མེད་ལོ་28ཡིན་པ་གཉིས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་ལག་བསྟར་བྱས་དང་བྱེད་མུས་ཡིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་རང་ལུས་མེར་སྲེག་གིས་ཞི་བའི་ངོ་རྒོལ་གནང་སྟེ་འདས་གྲོངས་སུ་གྱུར་བ་དང་། ཁོང་རྣམ་གཉིས་ཀྱིས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་དང་བཙོན་འཇུག་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་པ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གི་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་སྔགས་འཆང་འོད་གསལ་རྡོ་རྗེ་རིན་པོ་ཆེ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་བོད་མི་མང་སྤྱི་འཐུས་རྣམ་པ། སྲི་ཞུའི་ལས་བྱེད། བཞུགས་སྒར་ཁུལ་གྱི་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ་དང་མི་མང་སློབ་ཕྲུག་བཅས་ནས་མཆོད་འབུལ་ནང་ཞུགས་ཡོད་པ་རེད། ང་ཚོས་དུས་རྟག་ཏུ་ཐུགས་ལ་ཉར་ཡ་འདི། རང་ལུས་མེར་སྲེག་བཏང་མཁན་ཚོ་གྲངས་ཀ་ལ་མ་འགྱུར་ཡ། གང་ལ་ཟེར་ན། ཁོ་རྣམ་པ་ཚང་མ་ང་ཚོ་ནང་བཞིན་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་པ། ནང་མི་སྤུན་ཡོད་མཁན་ཤ་སྟག་རེད། དེ་ཡིན་དུས་སྒང་ལ་རང་ལུས་མེར་སྲེག་བཏང་། ཡོང་དུས་སྐབས་ལ་ཁོ་རྣམ་པའི་ནང་མི་སྤུན་ཀྱག་སྤྱི་ཚོགས་སྤྱི་ཡོངས་ལ་སེམས་འཚབ་ཆེན་པོ། བློ་འཚབ་ཆེན་པོ་ཏན་ཏན་ཡོང་གི་ཡོད་རེད། དེ་སོང་ཙང་ང་ཚོ་དུས་ནས་དུས་དུ་དེ་ཕལ་ཆེར་མཆོད་འབུལ་སྨོན་ལམ་གནང་ཡ་འདི་སྲོལ་རྒྱུན་ལམ་ལུགས་ཆགས་བསྡད་ཡོད་རེད། དེ་སོང་ཚང་མས་ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། བོད་ལ་ཡོད་བོད་མི་ཚོ་གི་མངོན་འདོད་སྤྱི་ཡོངས་ཐོག་ནས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་། རང་དབང་བསྐྱར་གསོ་བྱས་དེ་རེད། ཡང་མང་རུ་མང་རུ་གསུང་མཁན་ནང་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཞེས་བྱས་གསུང་གི་ཡོད་དུས་སྐབས་ལ། ང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་བོད་ལ་ཡོད་བོད་མི་ཚོ་གི་མངོན་འདོད་སྒྲུབ་ཡ་ཆེད་དུ་ཚང་མས་འགན་འཁུར་གནང་དགོས་པ་རེད། སྐུ་ལས་སྐྱོན་དགོས་པ་རེད། བཀའ་སྤྱི་ཐུན་མོང་ནས་ད་ག་ནང་བཞིན་སྤྱི་མཐུན་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་ཡོངས་ནས་ད་ལྟ་བར་དུ་ཧུར་ཐག་འབད་ཐག་གནང་གི་འདུག་མུ་མཐུད་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་བར་ཕྱི་ལོ་2009ནས་གནས་ཚུལ་ཁ་གསལ་ཤེས་རྟོགས་བྱུང་བར་བོད་ནང་བོད་མི་109ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་ཡོད་པ་རེད། དེ་ཚོའི་ཁོངས་ནས་ད་བར་91འདས་གྲོངས་སུ་ཕྱིན་ཡོད་པ་རེད། ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་ལྔ་པའི་ཉིན་བཞི་པ་ཆགས་ཀྱི་ཡོད་པ་རེད། ད་རིང་གི་ལས་རིམ་ནང་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཁག་གཉིས་སྙན་སྒྲོན་དང་འབྲེལ་དེའི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། དུས་ཀྱི་དགོས་མཁོ་མཐོང་། གྲོས་ཆོད་གོང་གསལ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་གསལ་ལྟར། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2007/8ནས་རྩིས་ལོ་2010/11བར་གྱི་སྔོན་རྩིས་བྱུང་སོང་གནས་སྟངས་ལ་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ནས་ཞིབ་འཇུག་མཐིལ་ཕྱིན། ཕྱིན་རེད་ཤག་དེ་ར་བྲིས་ཤག་དང་། མཐིལ་ཕྱིན་གནང་སྟེ་དོན་དངོས་ཐོག་བྱུང་སོང་ཁ་འཐབ་མིན་དང་གཞུང་གི་བང་མཛོད་ཀྱི་གནས་སྟངས་ཇི་ཆགས་ཀྱི་གྲུབ་དོན་སྙན་ཐོ་བོད་མི་མང་སྤྱི་འཐུས་སྐབས་15པའི་གྲོས་ཚོགས་ཚོགས་དུས་བདུན་པའི་སྔོན་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་འབུལ་ཐུབ་པ་དགོས་པའི་སྤྱི་མོས་སམ་མང་མོས་གྲོས་ཆོད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ལོ་2013ཟླ་བ་3པའི་ཚེས་21ལ། གསལ་པོ་བྱས་ནས་ཞུ་རྒྱུ་བྱུང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཁ་འཐབ་ནམ་ཡང་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན། འགྲོ་གྲོན་ཤུགས་ཆེ་བ་ཕྱིའི་རོགས་དངུལ་བརྟེན་བསྡད་དགོས་ཀྱི་ཡོད་རེད། ག་རེ་ཁ་འཐབ་ཡོད་ཞུ་གི་ཡོད་ན། དཔལ་འབྱོར་ལས་ཁུངས་ཀྱིས་བཏང་ཡས་ཀྱི་ད་རེས་ཁ་སང་ང་ཚོ་སྔོན་རྩིས་མ་དངུལ་ཟེར་གྱི་ཡོད་རེད། དཔལ་འབྱོར་ལས་ཁུངས་ནས་བོད་གཞུང་གི་བང་མཛོད་ཟེར་ཚིག་འདི་ལྟ་དགོས། ད་ཚུགས་བར་དུ་ད་མ་འོངས་པ་ལ་བང་མཛོད་ཀྱི་འགྲེལ་བཤད་གསར་བ་ཅིག་གྲོས་ཆོད་གྲོས་འཆར་འདི་ནས་བང་མཛོད་འགྲེལ་བཤད་གསར་བ་ཅིག་ཡོང་གི་ཡོད་ན་ངས་མི་ཤེས། ད་ལྟ་བར་དུ་བང་མཛོད་ཟེར་ཡས་འདི་དཔལ་འབྱོར་ལས་ཁུངས་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་བཞག་པའི་དངུལ་འདི་ནས་སྐད་བཤད་དགོས་རེད། འདིའི་བཏང་ཡས་དེ་ལ་ཁ་འཐབ་བྱུང་ཡོད་ཟེར་གྱི་ཁ་འཐབ་ཡོད་ཟེར་ཞུས་པ་ཡིན། འདི་ད་ལྟའི་ད་ག་རང་ཡིན། ཡིན་པ་མ་ཚད་ཁ་སང་བཀུར་འོས་གཅིག་གིས་བཀའ་གནང་སོང་། བཀུར་འོས་སྤྱི་འཐུས་གཅིག་གིས། ཚོད་དཔག་གིས་ཁ་འཐབ་བྱས་པ་མ་ཚད་དངོས་ཡོད་གནས་སྟངས་ལས་ལྷག་བྱུང་བྱུང་བསྡད་ཡོད། ད་ཚུགས་བར་དུ་ལོ་ལྔ་རེ་དྲུག་ཅིག་སྔོན་རྩིས་ཕུལ་བ་རེད། ཚང་མ་ལྷག་བསྡད་ཡོད། སྔོན་རྩིས་ནང་གསལ་དགོས། ད་རེས་སྔོན་རྩིས་ནང་ལ་ཡ་2011-12ལོ་གི་བོད་གཞུང་གི་བང་མཛོད་ང་ཚོས་འགྲེལ་བཤད་བརྒྱབ་ཡོད་བང་མཛོད་འདིར་དང་དེ་ནས་ཚོད་དཔག་དེ་བྱུང་སོང་ཁ་འཐབ་ཀྱི་ཚོད་དཔག་བྱས་ཡོད་རེད། གྲོས་ཚོགས་ལ་སྙན་སེང་ཞུས་ཡོད་རེད། ཚོད་དཔག་བྱས་པའི་སྒང་ལ་དངོས་ཡོད་གནས་སྟངས་ལས་ཀའི་བྱུང་སོང་ཁ་འཐབ་ཀྱི་ལྷག་སྒོར་མོ་ས་ཡ་50བྱུང་ཡོད་རེད། ང་ཚོ་སྔོན་རྩིས་མ་དངུལ་ལ་མནན་ཡོད། དེ་ནི་ཁྲིམས་བཟོའི་ལས་དོན་ཁང་ལ་བརྗོད་པ་དང་པོ་དང་གཉིས་པ་བཅས་གནང་ཡོད་པ་རེད། དེ་མིན་བོད་ཀྱི་ཡུལ་མི་ཕོ་མོ་རང་ལོ་18ཧྲིལ་པོར་ལོན་པ་ཡན་ཚང་མར་འོས་བསྡུའི་ཐོབ་ཐང་དང་ཁྲིམས་སྒྲིག་ཁག་གཞིར་བཟུང་འོས་གཞིར་ཞུགས་རྒྱུའི་ཐོབ་ཐང་བྲལ་བ་ཕུད། དེ་མིན་བོད་ཀྱི་ཡུལ་མི་ཚང་མར་འོས་གཞིར་ཞུགས་པའི་ཐོབ་ཐང་ཡོད། དོན་ཚན་29པའི་ནང་གསེས་གཅིག། བཀའ་ཤག་གི་འགན་འཁུར་དང་འཕོ་འགྱུར། བཀའ་ཤག་གི་འགན་འཁུར་ནི་བཀའ་བློན་ཚང་མ་མཉམ་འདུས་ཀྱི་འགན་འཁུར་ཡིན་པ་དང་། བཀའ་ཤག་གིས་རྒྱུན་དུ་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་དང་དྲི་བ་ལན་འདེབས་བྱེད་དགོས། བསྐྱར་བཅོས་ཚིག་བརྗོད། བཀའ་ཤག་གི་འགན་འཁུར་དང་འཕོ་འགྱུར། བཀའ་ཤག་གི་འགན་འཁུར་ནི་སྲིད་སྐྱོང་དང་བཀའ་བློན་ཚང་མ་མཉམ་འདུས་ཀྱི་འགན་འཁུར་ཡིན་པ་དང་། བཀའ་ཤག་གིས་རྒྱུན་དུ་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་དང་དྲི་བར་ལན་འདེབས་བྱེད་དགོས། ནང་གསེས་གསུམ་པའི་ཀ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་མོས་མཐུན་བྱུང་ན་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་གཏོང་འཐུས། བསྐྱར་བཅོས་ཚིག་བརྗོད། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་བྱུང་ན་སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་གཏོང་འཐུས། དོན་ཚན་44པ། ཚིག་བརྗོད་རྙིང་པ། བཀའ་བློན་རྣམས་ཚོགས་ཞུགས་ཆོག་པའི་ཐོབ་ཐང་། བཀའ་བློན་རྣམས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་དང་རྒྱུན་ལས་ཀྱི་ཚོགས་འདུར་ཞུགས་པ་དང་གསུང་བཤད། བགྲོ་གླེང་། གྲོས་འཆར་འདོན་པ་བཅས་བྱ་རྒྱུའི་ཐོབ་ཐང་ཡོད། འོན་ཀྱང་འོས་བསྡུའི་ཐོབ་ཐང་མེད། བསྐྱར་བཅོས་ཚིག་བརྗོད། སྲིད་སྐྱོང་དང་བཀའ་བློན་རྣམས་ཚོགས་ཞུགས་ཆོག་པའི་ཐོབ་ཐང་། སྲིད་སྐྱོང་དང་བཀའ་བློན་རྣམས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་དང་རྒྱུན་ལས་ཀྱི་ཚོགས་འདུར་ཞུགས་པ་དང་གསུང་བཤད། བགྲོ་གླེང་། གྲོས་འཆར་འདོན་པ་བཅས་ཀྱི་ཐོབ་ཐང་ཡོད། འོན་ཀྱང་འོས་བསྡུའི་ཐོབ་ཐང་མེད། ཁ་སང་ཚེས་20ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་ནང་བོད་དོན་སྐོར་གྱི་གྲོས་འཆར་ཞིག་ཚུད་འདུག་ཨོ་སི་ཀྲི་ལི་ཡའི་ལྗང་ཁུ་ཚོགས་པའི་འཐུས་མི་ས་ར་ཧན་སན་ཡང་ལགས་ཀྱིས་གྲོས་འཆར་དེ་གྲོས་ཚོགས་གོང་མའི་ནང་བསྣམས་ཕེབས་འདུག་གྲོས་འཆར་ནང་ཨོ་སི་ཀྲི་ལི་ཡའི་གཞུང་ནས་རྒྱ་ནག་གཞུང་ལ་བོད་ནང་གི་དངོས་ཡོད་དཀའ་ངལ་ཁག་རྟོག་ཞིབ་བྱས་ནས་སེལ་ཐབས་བྱེད་དགོས་པ་དང་། ད་ལྟ་ལག་བསྟར་བྱེད་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་དག་མཚམས་འཇོག་དགོས་པ། བོད་ནང་རྒྱལ་སྤྱིའི་གསར་འགོད་པ་དང་གཞུང་འབྲེལ་རྟོག་ཞིབ་མི་སྣ་ཕེབས་རྒྱུར་དམ་དྲག་བྱེད་བཞིན་པ་དེ་མཚམས་འཇོག་བྱེད་དགོས་པ། ད་ལྟའི་ཛ་དྲག་གནས་སྟངས་དེ་ཇེ་སྡུག་ཏུ་མ་འགྲོ་བའི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་འབྲེལ་མོལ་བསྐྱར་གསོ་བྱེད་དགོས་པ་སོགས་ལ་སྐུལ་མ་བྱེད་དགོས་རྒྱུར་ཤུགས་རྒྱག་དགོས་པ་འཁོད་འདུག་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་རྒྱ་གར་བྱང་ཤར་ཏི་ཛུ་དང་ཀྲུ་ཀྲིང་མེའོ་བཅས་མཐའ་མཚམས་ལུང་ཁུག་གི་ས་གནས་སུ་བོད་མིའི་འཕྲོད་བསྟེན་གནས་སྟངས་ཁག་ལ་གཟིགས་ཞིབ་དང་། འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་ངོ་སྤྲོད་བཅས་གནང་འདུག་ལྷག་པར་དུ་བཀའ་བློན་མཆོག་གིས་ཀྲུ་ཀྲིང་མི་མང་ནད་གཅོང་རྣམས་དངོས་སུ་བརྟག་དཔྱད་གནང་ནས་སྨན་བཅོས་དང་ལམ་སྟོན་སོགས་གནང་འདུག་ཐེངས་འདིའི་འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་གསུང་བཤད་དང་འབྲེལ་བཀའ་བློན་མཆོག་གིས་མང་ཚོགས་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བཀའ་ཤག་སྐབས་14པའི་དམིགས་ཡུལ་དང་ལྟ་གྲུབ་གསུམ། དེ་བཞིན་བཀའ་ཤག་གི་དམིགས་བསལ་ཤེས་ཡོན་ཐོག་ལ་ཤུགས་རྒྱག་བཞིན་པའི་སྐོར་སོགས་གསུང་བཤད་གནང་འདུག་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ས་གནས་དེ་ཚོའི་ནང་ཟླ་བ་སྔོན་མའི་ཚེས་15ནས་28བར་གཟིགས་སྐོར་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140 བོད་ཟླ་2པའི་ཚེས་10དང་སྤྱི་ལོ་2013ཟླ་བ་3པའི་ཚེས་22རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་ནབ་སོ། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པ་དང་དེའི་ཉིན་སྤྱིའི་གནམ་སྒོ་དང་རྒྱ་རྩིས་ཀྱི་ས་རྟ་ཡན་གོང་ཞེས་འཁེལ་བས་ལས་དང་བྱ་བ་ཀུན་ལ་ངན་ཞེས་གསུངས་ཡོད། ལྷག་པར་དུ་དེའི་ཉིན་རབ་ཏུ་བྱུང་བ་དང་ཁྲི་འདོན་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ་སོགས་ལ་ངན་པས་འཛེམ་པ་གནང་དགོས། མདོར་ན་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་11དང་སྤྱི་ལོ་2013ཟླ་བ་3པའི་ཚེས་23རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་རྒྱལ། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ཞན་པ་དང་སྔ་དྲོ་ཕྱག་ཚོད་10པ་བར་བི་ཏྲི་ནུབ་ནས་ཤར་དུ་རྒྱུ་བཞིན་ཡོད་པས་སྦྱིན་སྲེག་དང་ནད་པ་བརྟག་ཚད་རྒྱག་པ། གཤག་བཅོས་བྱེད་པ་སོགས་བྱེད་མི་རུང་། གཞན་ཡང་ལས་དོན་གལ་ཆེ་རིགས་འགོ་ཚུགས་མི་རུང་བའི་ཐུགས་སྣང་གནང་དགོས། མ་ཟད་མགྲོན་གྱི་གནམ་སྒོ་འཁེལ་བས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་དགོས།